ད་དེ་ཡང་ཚང་མའི་གི་ཐུགས་ལ་མངའ་གསལ་ལྟར་རེད། བྱམས་མགོན་སི་ཏུ་རིན་པོ་ཆེ་ཞུ་ཡག་དེ་གང་ལྟར་ང་ཚོའི་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ད་བླ་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་སི་ཏུའི་གི་སྐྱེ་ཕྲེང་གསོལ་འདེབས་དགེ་ལེགས་དུ་མའི་ནང་ལོགས་ལ་ཡང་འབྱུང་བ་ནང་བཞིན་གྱི་ཐུབ་པའི་དྲུང་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོའི་གི་འབངས་སྟོབས་ཅན་དུ་གྱུར་པ་ནས་བཟུང་སྟེ་ཨ་ནི་རྒྱ་གར་དུ་བྱོན་པའི་གི་སྐྱེས་རབས་རིམ་བྱོན་དང་། དེ་ནས་ད་མར་སྟོན་ཆོས་ཀྱི་རྒྱལ་པོ་ནས་བཟུང་བྱས་ནས་བོད་དུ་བྱོན་པའི་སྐྱེས་རབས་རིམ་བྱོན་དང་། འགྲོ་མགོན་རས་པ་ཆེན་པོ་ནས་བཟུང་སྟེ་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་འདི་ཉིད་དུ་བྱོན་པའི་གི་སྐྱེས་རབས་རིམ་བྱོན་བྱས་བྱས་ད་གང་ལྟར་དེ་འདྲའི་གི་སྐྱེས་རབས་དུ་མ་ལ་ཡང་མཁས་པ་དང་གྲུབ་པ་བརྙེས་པའི་གི་སྐྱེས་བུ་དམ་པ་མང་པོའི་གི་ཚུལ་བསྟན་ནས་ཨ་ནི་འགྲོ་བའི་དོན་མཛད་པ་དེ་འདྲ་ཅིག་ཡིན་པ་རེད། ལྷག་པར་དུ་ད་ལྟ་ང་ཚོས་ད་ལྟ་ཡི་སི་ཏུ་ཞེས་བྱ་དེ་འདྲའི་གི་ཨ་ནི་མཚན་ནས་འབོད་ཡག་གི་ད་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་ཐོག་མ་འདྲ་པོ་དེ་ཨ་ནི་གུ་ཤྲི་ཆོས་ཀྱི་རྒྱལ་མཚན་ཆགས་བསྡད་ཡོད་རེད། གུ་ཤྲི་ཆོས་ཀྱི་རྒྱལ་མཚན་ཁོང་སི་ཏུའི་སྐུ་ཕྲེང་གི་ནང་ལོགས་ལ་ཡང་ཨ་ནི་ཆོས་ཀྱི་རྒྱལ་མཚན་གྱི་མཚན་ཅན་གཉིས་ཡོད་པའི་ནང་ལོགས་ནས་སྔ་མ་དེ་ཆགས་བསྡད་ཡོད་རེད། ཁོང་རྗེ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་སློབ་མ་ཡིན་པ་བྱས། ཨ་ནི་བཏགས་མིང་གོང་མ་ཡུང་ལོས། ཨ་ནི་ཁོང་ལ་ཡང་ཀོན་ཏིང་ཡོན་ཐུང་མེའོ་ཅི་གོ་ཧྲི་བྱས་བྱས། ད་དེ་འདྲས་ཀྱི་མཚན་གནང་བ་ལ་བརྟེན་ནས་ཨ་ནི་ཀོན་ཏིང་ཟེར་ཡག་དེ་མཚན་གྱི་ཟུར་ལ་ཡོད་པ་དེ་དེ་འདྲ་བྱས་ནས་བྱུང་བ་ཡིན་པ་རེད། དེ་ལ་ཡང་ཆོས་རྗེ་དེ་བཞིན་གཤེགས་པའི་གི་སི་ཏུའི་གི་ལུང་དང་དབུ་ཞྭ་གནང་བ་ལ་བརྟེན་བྱས་ནས་ཨ་ནི་སི་ཏུ་ཟེར་ཡག་གི་མཚན་དེ་ཨ་ནི་དེ་ནས་ཐོགས་པ་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཡོད་རེད། ད་དེའི་ཡང་སྲིད་སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱིས་ངོས་འཛིན་གནང་བ་ཆགས་བསྡད་ཡོད་རེད། མདོར་ན། བྱམས་མགོན་སི་ཏུ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་བ་རིང་ཤོས་ཀྱི་ཨ་ནི་སྤྲུལ་བརྒྱུད་ཅིག་ཆགས་བསྡད་ཡོད་རེད་ལ། ཀམ་ཚང་རྒྱལ་བ་ཡབ་སྲས་ཀྱི་ནང་ལོགས་ནས་ཨ་ནི་ཞྭ་དམར་ནག་གཉིས་ཕུད་པའི་རྗེས་ལ་ཡང་སྤྲུལ་སྐུ་བྱུང་སྔ་ཤོས་དེ་ཨ་ནི་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ཆགས་བསྡད་ཡོད་པ་ཡིན་པ་རེད། སི་ཏུ་སྐུ་ཕྲེང་དང་པོ་ནས་བཟུང་ནས་ཨ་ནི་སི་ཏུ་སྐུ་ཕྲེང་བདུན་པ་མི་ཕམ་འཕྲིན་ལས་རབ་བརྟན་གྱི་བར་དུ་གདན་ས་བར་པ་འོག་མིན་ཀརྨའི་གི་འཛིན་སྐྱོང་གི་བདག་པོ་མཛད་བྱས་ནས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་སྨན་པའི་གི་མཛད་འཕྲིན་རླབས་པོ་ཆེ་དུ་མ་ཅིག་བསྐྱངས་ཡོད་པ་ཡིན་པ་རེད། ད་དེའི་ནང་ནས་སྐུ་ཕྲེང་བརྒྱད་པ་མ་ཧཱ་པཎྜི་ཏ་ཆོས་ཀྱི་འབྱུང་གནས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཀརྨ་ཀམ་ཚང་ཙམ་དུ་མ་ཟད་པའི་གི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཐུན་མོང་གི་རིག་གནས་ལ་ཡང་ཤོང་སྦག་ཡབ་སྲས་ཀྱི་རྗེས་སུ་ཨ་ནི་མཛད་རྗེས་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཡོད་པ་ཡིན་པ་རེད། ལྷག་པར་དུ་སྐབས་དེ་དུས་ཨ་ནི་དབུས་གཙང་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ལ་ཡང་ཀརྨ་ཀམ་ཚང་ལ་ཡང་ཆབ་སྲིད་ཀྱི་བཙན་གནོན་ཤུགས་ཆེན་པོ་ཐེབས་བྱས་ནས་ཨ་ནི་སྐུ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་སྐབས་ཆགས་བསྡད་ཡོད་རེད་ལ། ཨ་ནི་དེའི་ནང་ནས་ཀྱང་རྒྱལ་དབང་ཀརྨ་པ་སྐུ་ཕྲེང་12པ་བྱང་ཆུབ་རྡོ་རྗེ་དང་ཞྭ་དམར་བརྒྱད་པ་དཔལ་ཆེན་ཆོས་ཀྱི་དོན་གྲུབ་གཉིས་ཆིང་གོང་མ་ཡུང་ཀྲེང་གིས་རྒྱ་ནག་ཏུ་གདན་འདྲེན་ཞུས་པའི་ལམ་བར་ལ་ཡང་ཡབ་སྲས་རྣམ་པ་གཉིས་ཀ་ལོ་དགོངས་པ་རྫོགས་པ་ཡིན་དུས་ཙང་ནས། དེ་ནི་ཀརྨ་ཀམ་ཚང་གི་བསྟན་པ་དེ་མགོ་མེད་པའི་ལུས་འདྲ་བོ་དེ་འདྲ་ཅིག་གི་གནས་སྟངས་ཉག་ཕྲ་བོ་ཞེ་པོ་ཅིག་ལ་ཡང་ལྷུང་པའི་སྐབས་ལ་ཡང་ཨ་ནི་སི་ཏུ་པཎ་ཆེན་གྱིས་ཐུགས་ཁུར་ཆེ་བཞེས་གནང་བྱས་ནས་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་མི་ཉམས་རྒྱུན་འཛིན་གནང་བ་དང་། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཁམས་སྡེ་དགེ་གི་ས་ཆ་ལ་ཡང་གདན་ས་དཔའ་བོང་ཕྱག་བཏབ་ནས། དེའི་གི་ཐུགས་རྗེ་དང་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་རབས་17པའི་རྗེས་ལ་ཡང་ཨ་ནི་ཁམས་ཕྱོགས་སུ་ཡོད་པའི་གི་ཀརྨ་ཀམ་ཚང་གི་གདན་ས་གཙོ་བོ་གཅིག་དེ་དཔའ་བོང་ཆགས་བསྡད་ཡོད་རེད། ཨ་ནི་དཔའ་བོང་ནང་ལོགས་ལ་ཡང་ཨ་ནི་སྒྲ་དང་སྙན་ངག་ཨ་ནི་གསོ་བ་རིག་པ་དང་རྩིས་དང་སུམ་རྟགས་ལ་སོགས་པ་ད་དེ་འདྲས་ཀྱི་ཅིག་གཙོ་བོ་ཐུན་མོང་རིག་གནས་ཀྱི་བཤད་རྒྱུན་རྒྱ་ཆེར་དར་སྤེལ་གནང་བ་ལ་བརྟེན་བྱས་ནས་ཨ་ནི་དཔའ་བོང་གི་གདན་ས་དེ་ བོད་ཀྱི་རིག་གནས་དར་སྤེལ་གྱི་ལྟེ་གནས་གལ་ཆེན་པོ་ཅིག་ལ་གྱུར་པ་ཡིན་པ་རེད། དེ་ནས་ད་ལྟ་འཚོ་ཞིང་གཞེས་པའི་གི་བྱམས་མགོན་རྡོ་རྗེ་འཆང་། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། པདྨ་དོན་ཡོད་གྲུབ་པ། ད་དཔལ་བཟང་པོ་མཆོག་ཀྱང་ཅིག་ཐོས་བསམ་སྒོམ་གསུམ། མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ་ལ་སོགས་པ་ད་གང་གི་ཆ་ནས་བཤད་པ་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་བདག་ཉིད་ཅན་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་བཤད་མ་དགོས་པ་ཆགས་བསྡད་ཡོད་རེད། དེ་ནས་ད་གདན་ས། དཔེར་ན་རྒྱ་གར་ལ་ཡིན་ན་གདན་ས་དཔལ་སྤུངས་ཤེས་རབ་གླིང་ཕྱག་བཏབ། ཨ་ནི་བོད་ལ་ཡིན་ན་ཡང་གདན་ས་དཔལ་སྤུངས་མ་ལག་དང་བཅས་པ་ལ་ཡང་གཟིགས་རྟོག་ཕུན་སུམ་ཚོགས་པ་གནང་། དེ་ནས་སྔ་ཕྱི་དུ་མ་ལ་ཡང་ཨ་ནི་བོད་ལ་ཡང་ཞབས་ཀྱིས་བཅགས། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་སྤྲུལ་པའི་སྐུ་མང་པོ་ཅིག་ངོས་འཛིན་གནང་། ད་ག་ནང་བཞིན་གྱི་ད་དེ་དག་ཐམས་ཅད་དང་། ད་བླ་མ་སྤྲུལ་པའི་སྐུ་དེ་དག་གཙོ་བོར་གྱུར་པའི་གི་ད་ཀརྨ་ཀམ་ཚང་གི་གྲྭ་བཙུན་ཐམས་ཅད་ལོ་ལ་ཡང་ཅིག་སོར་བྱང་སྔགས་གསུམ་གྱི་སྡོམ་པ་གནང་། ད་ག་ནང་བཞིན་གྱི་བཤད་གྲྭ་དང་སྒྲུབ་གྲྭ་དང་རིག་པའི་གནས་ཐམས་ཅད་ལ་ཡང་ཐོས་བསམ་གནང་ཡག་གི་ཆ་རྐྱེན་ཕུན་སུམ་ཚོགས་པ་བསྐྲུན་པར་མཛད། ད་ག་ནང་བཞིན་འཛམ་གླིང་ག་ས་ག་ལ་ཡང་ཕེབས་བྱས་ནས་ཨ་ནི་ཆོས་ཚོགས་གསར་འཛུགས་གནང་བ་ལ་སོགས་པ་ད་དེ་འདྲའི་གི་སྒོ་ནས་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མདོར་ན་ད་ལྟ་ང་རང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་བསྟན་པའི་སྲོག་ཤིང་ཟེར་ན་ཡང་འདྲ་འདུག་བསྟན་པའི་ཀ་ཆེན་ཟེར་ན་ཡང་འདྲ་འདུག་མདོར་ན་རྒྱལ་མཆོག་16་པ་ཆེན་པོའི་གི་ཐུགས་སྲས་རྣམ་པ་བཞི་ཡོད་པའི་ནང་ལོགས་ནས། ད་ལྟ་འཚོ་ཞིང་གཞེས་ལ་ཆོས་ཅན་སྟོན་པ་ནི། བྱམས་མགོན་སི་ཏུ་རིན་པོ་ཆེ་དང་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་རྣམ་པར་འཕྲུལ་པའི་རྒྱལ་ཚབ་རིན་པོ་ཆེ་གཉིས་ཆགས་བསྡད་ཡོད་རེད། ད་ང་རང་སྒེར་གྱི་ངོས་ནས་བཤད་ན་ཡང་རིན་པོ་ཆེ་རྣམ་པ་གཉིས་ཀ་ལོ་ཆོས་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་བཀའ་དྲིན་ཆེ་ཤོས་དང་ཨ་ནི་རྩ་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་དེ་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། ད་དེ་བཤད་མ་དགོས་པ་རེད། ཡིན་ན་ཡང་ད་ཅིག་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ངས་ཚིག་ཁ་ཤས་རེ་ཞུས་པའི་དབང་དུ་བཏང་པ་ཡིན་ན། དེ་ཡང་རྗེ་13་པ་བདུད་འདུལ་རྡོ་རྗེ་དང་སི་ཏུ་ཆོས་འབྱུང་གཉིས་ཀའི་གི་དངོས་སློབ་གནས་སྒོ་བ་ཀརྨ་གཞན་ཕན་རྒྱ་མཚོས་མཛད་བཞག་པའི་གི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་རྣམ་ཐར་ལོག་རྟོག་འགོག་བྱེད་དྭངས་གསལ་ཤེལ་གྱི་མེ་ལོང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་འདི་འདྲས་ཅིག་གསུངས་ཤག་ཀམ་ཚང་གི་ནི་རྒྱལ་བ་ཡབ་སྲས་ཐམས་ཅད་དེ་ནི་རྒྱལ་དབང་ཀརྨ་པའི་འཕྲིན་ལས་ཀྱི་བྱེད་པོ་ལ་ཡང་ནི་རྒྱལ་དབང་ཀརྨ་པ་ཉིད་ཀྱིས་མངའ་གསོལ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནི་ངའི་དགོན་པའི་བླ་མ་དང་ཁོའི་དགོན་པའི་བླ་མ་ཟེར་ཡ་འདྲ་བོ་གི་དེ་འདྲས་ཀྱི་པའི་དགོན་པ་བྱེ་བྲག་པ་ཅིག་གི་བླ་སྤྲུལ་དེ་འདྲས་ཅིག་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་རྒྱལ་དབང་ཀརྨ་པ་ཉིད་ནས་ཀྱང་ཨ་ནི་ཡབ་སྲས་དེ་དག་ལ་ཡང་ཁྱད་པར་མེད་པའི་གུས་ཞབས་མཛད་ཀྱི་ཡོད་རེད། དེ་ལྟར་གུས་ཞབས་མཛད་དགོས་པ་དེ་ལ་ཡང་མཛད་དགོས་པ་དེ་ཡང་ཅིག་འཇིག་རྟེན་གྱི་མཐུན་འཇུག་ཙམ་དང་། ཅིག་ག་རེ་ཞུ་དགོས་རེད། ཅིག་དེང་སང་རུ་བཤད་པ་ཡིན་ན་ཅིག་ཆབ་སྲིད་འཁྲབ་པའི་བཟོ་ཅིག་དེ་འདྲས་མ་ཡིན་པ། ཨ་ནི་ཆོས་ཕྱོགས་ཀྱི་རྒྱུ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་བ་ཡབ་སྲས་དེ་ཚོ་སྐུ་ཕྲེང་ཁ་ཤས་ལ་ཡང་སློབ་མའི་ཚུལ། ཨ་ནི་སྐུ་ཕྲེང་ཁ་ཤས་ལ་བླ་མའི་ཚུལ་དུ་བསྟེན་བྱས་ནས། གང་ལྟར་ཡང་ཕན་ཚུན་བླ་སློབ་མི་འབྲལ་བའི་སྒོ་ནས་ཨ་ནི་གདུལ་བྱའི་དོན་མཛད་པའི་གི་དགོངས་པ་དང་དགོས་ཆེད་ཁྱད་པར་ཅན་ཡོད་པ་རེད་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་ཡབ་སྲས་ཟེར་ཡ་དེ་ད་ག་རེ་ཞུ་དགོས་རེད། བླ་མ་དང་སློབ་མའི་གི་ད་ཡབ་དང་སྲས་ཟེར་ཡ་དེ་ད་དུང་བླ་མ་དང་བླ་མ་ཟེར་བྱས་བླ་མ་དང་སློབ་མ་ཟེར་ཡ་ཅིག་ལ་གོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་ཕྲེང་ཐམས་ཅད་ལ་ཡང་སྐབས་འགར་ཅིག་བླ་མའི་ཚུལ། སྐབས་འགར་སློབ་མའི་ཚུལ་བྱས་བྱས་གང་ལྟར་བླ་སློབ་མི་འབྲལ་བའི་སྒོ་ནས་ཨ་ནི་གདུལ་བྱའི་དོན་མཛད་ཡག་གི་དེ་འདྲའི་གི་དགོས་པ་ཁྱད་པར་ཅན་ཡོད་པ་རེད། ལྷག་པར་དུ་ད་ལྟ་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་བཀའ་འབུམ་གྱི་ནང་ལོགས་ལ་ཡང་ཡབ་སྲས་ལྔ་ཡི་གསོལ་འདེབས་ཟེར་ཡག་ཞིག་འདུག་ག། ད་ག་ནང་བཞིན་གྱི་རྗེ་13་པ་བདུད་འདུལ་རྡོ་རྗེ་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་གཞན་གྱིས་བསྐུལ་མ་བྱས་པ་དེ་འདྲ་མ་ཡིན་པ། ཁོ་རང་རང་གིས་མཛད་བཞག་ཡོད་ཀྱི་ཨ་ནི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་གསོལ་འདེབས་ཟེར་ཡག་ཅིག། སོ་སོའི་མགོ་ལ་ཡང་ཨ་ནི་སོ་སོའི་གི་མཚན་བྱང་ཡོད་པ་བྱས། ཨ་ནི་གསོལ་འདེབས་རེ་རེའི་གི་མཇུག་ལ་ཡང་འདོད་གསོལ་ལ་ཡང་ཅིག་རྒྱལ་བ་ཡབ་སྲས་སོ་སོ་སོའི་གི་བསྟན་པ་སྤེལ་བའི་གི་སྨོན་ལམ་དང་བཅས་པ་དེ་འདྲ་ཅིག་མཛད་ཡོད་པ་ཡིན་པ་རེད། ད་ང་རང་གི་ངོས་ནས་ཡིན་ན་ཡང་། རྗེ་13་པ་བདུད་འདུལ་རྡོ་རྗེས་མཛད་བཞག་པའི་གི་གསོལ་འདེབས་དེའི་སྟེང་ལ་ཡང་ཨ་ནི་འཇམ་མགོན་རིན་པོ་ཆེའི་གསོལ་འདེབས་ རྗེ་15་པས་མཛད་པ་དེ་མནན་བྱས་ནས་ཁ་སྣོན་བརྒྱབ་བྱས་ནས་ཨ་ནི་ཞབས་བརྟན་ལ་ཡང་ཕར་ཁ་བསྒྱུར་བཞག་པ། ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ནང་ལོགས་ལ་ཡང་བཀའ་བརྒྱུད་སྨོན་ལམ་གྱི་འདོན་ཆའི་ནང་ལ་ཡོད་བསྡད་པ་དེ་འདྲ་ཞིག་རེད། མདོར་ན་ད་དོན་དག་རྡོག་རྡོག་རུ་དེ་ག་རེ་ཟེར་ན། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་འདི་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པས་ཀྱི་སྲོལ་བཏོད། དེ་ནས་བཟུང་བྱས་ནས་ཨ་ནི་བསྟན་པའི་བདག་པོ་དེ་ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཡིན་པ་བཤད་མ་དགོས་པ་བྱས། ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཡང་ཨ་ནི་གཅིག་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་སྤྱི་དང་ཨ་ནི་བྱེ་བྲག་བཀའ་བརྒྱུད་པ་ཡང་སྒོས་སུ་ཨ་ནི་ཀརྨ་ཀམ་ཚང་གི་ད་ཅིག་བསྟན་པའི་གཙུག་རྒྱན་འདྲ་བོ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་བཤད་མ་དགོས་པ་བྱས། ད་དེའི་གི་དབུ་འོག་དཔུང་འདེགས་ཞུ་མཁན་འདྲ་བོ་དེ་ལ་ཡང་ཨ་ནི་ཞྭ་དམར་དང་། སི་ཏུ་དང་། འཇམ་མགོན་དང་རྒྱལ་ཚབ་དང་དཔའ་བོ་དང་ཏྲེ་བོ་བྱས་བྱས། ད་དེ་འདྲས་ཀྱི་ག་རེ་རེད་ད། ཅིག་སློབ་མའི་ཐུ་བོ། སློབ་མའི་གཙོ་བོ། དེ་ཚོ་ལ་ཡ་ཨ་ནི་འཕྲིན་ལས་སྤེལ་བའི་བྱེད་པོ་ལ་ཡ་རྒྱལ་བའི་དབང་པོ་ཉིད་ཀྱིས་མངའ་གསོལ་ནས། དེ་འདྲས་ཀྱི་ད་ག་རེ་རེད་ཅིག་བཀའ་མངགས་གནང་པ་ཟེར་ན་ཡང་འདྲ་འདུག་དེ་འདྲས་ཀྱི་ཡིད་ཆེས་གནང་པ་ཟེར་ན་ཡང་འདྲ་འདུག་ཐུགས་རེ་གནང་པ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་དེ་ཚོ་ལ་ཡ་ང་རང་ཚོ་ཚང་མས་ཀྱི་ཅིག་དགོན་པ་དང་བླ་བྲང་ལ་སོགས་པ་དེ་འདྲས་ཀྱི་ཕྱོགས་ཞེན་མེད་པའི་སྒོ་ནས། ཁོང་རྣམ་པ་ཚོ་ཚང་མ་ལོ་ལ་ཡ་དད་པ་དང་གུས་པ་ཁྱད་མེད་པ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་རྒྱལ་བ་ཡབ་སྲས་རྣམ་པ་ཚོས་ཀྱི་ཞབས་ཕྱི་ཞུ་མཁན་ད་ལས་ཀྱི་སྣེ་མོ་བ་རྣམ་པ་ཚོས་ཀྱང་ཐུགས་ལ་ག་རེ་དགོངས་དགོས་ཀྱི་འདུག་ཟེར་ན། ང་ཚོའི་གི་བླ་མ་འདི་ཀམ་ཚང་སྤྱི་ཡི་བླ་མ་ཅིག་དང་། རྒྱལ་དབང་ཀརྨ་པའི་འཕྲིན་ལས་སྒྲུབ་མཁན་གལ་ཆེན་པོ་ཅིག་ཡིན་བསམ་བསམ་རོགས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ད་ག་ནང་བཞིན་ཀརྨ་ཀམ་ཚང་གི་ཅིག་སྤྱི་ཡི་གི་བསྟན་ཇུས་ལ་དགོངས་པ་ཆེ་བཞེས་མཛད་བྱས་ནས་ཨ་ནི་བླ་མའི་མཛད་པ་ལམ་དུ་ལྷོང་ཡག་ཅིག་དེ་འདྲས་ཀྱི་ཞབས་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་རྒྱལ་བ་ཡབ་སྲས་བྱས་བྱས་ད་དེ་འདྲས་ཀྱི་མཚན་དམིགས་བསལ་བཏགས་དགོས་ཡ་ཅིག་དང་། དད་གུས་དམིགས་བསལ་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་ད་གིན་ཞུས་པ་ནང་བཞིན། ཀམ་ཚང་སྤྱི་ཡི་བླ་མ་ཟེར་ན་འདྲ་འདུག་བསྟན་པ་སྤྱི་ཡི་བླ་མ་འདྲ་པོ་ཅིག་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་གཞན་དང་མི་འདྲ་བ་སྤྲུལ་སྐུ་གཞན་དང་མི་འདྲ་བ་ད་དེ་འདྲ་ཅིག་གི་མཚན་གནས་ཅིག་ཡོད་རེད། ད་དེ་འདྲ་ཅིག་གི་ཡིད་ཆེས་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཞུས་པ་ནང་བཞིན་ཅིག་གི་ད་བླ་མའི་མཛད་པ་དེ། དེ་ནང་བཞིན་ཅིག་ཡོང་དགོས་ཡོད་པ་ཡིན་དུས་ཙང་ནས་དེ་ཡོང་བར་བྱེད་པ་ལ་ཡང་ཨ་ནི་སྐུ་འཁོར་ཞབས་ཕྱི་ཚོ་རེད། ལས་ཀྱི་སྣེ་མོ་བ་རེད། དེ་ཚོ་ཚང་མའི་ངོས་ནས་ཡང་དེ་དང་མཐུན་པའི་གི་བསམ་པ་དང་དེ་དང་མཐུན་པའི་གི་སྦྱོར་བ་ལག་ལེན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག